བོད་གཞིས་བྱེས་གཉིས་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་འཚམས་འདྲི་ཞུ། ད་ལྟ་བོད་དུ་མཚན་མོའི་ཆུ་ཚོད་10པ་དང་རྒྱ་གར་དུ་དགོང་དྲོ་7དང་ཕྱེད་ཀའི་ཐོག་འདིར་ཨ་རིའི་རླུང་འཕྲིན་ཁང་གི་བོད་སའི་ཁྱོན་ལ་རྒྱང་སྲིང་ཞུས་པའི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་འགོ་བཙུགས་ཡོད། སྔོན་ལ་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཤིག་ཏུ་བཅར་འདྲི་ཞུ་ཡ་ལ། ཨ་རིའི་ནང་དུ་རྒྱལ་ཡོངས་གུང་གསེང་བཏང་པའི་དུས་ཆེན་Thanksgiving ཁ་ས་སྲུང་བརྩིའི་སྐབས་ལ། འདེམས་ཐོན་སྲིད་འཛིན་མཆོག་གིས་མི་མང་ལ་གསུང་འཕྲིན་ཞིག་དང་། ལས་ཐོག་སྲིད་འཛིན་མཆོག་གིས་ཉིན་མོ་དེར་སྲིད་འཛིན་རྣམ་པས་རྒྱུན་དུ་གནང་སྲོལ་བཞིན་ཨ་རིའི་དམག་མི་ལ་འཚམས་འདྲི་གནང་བ་སོགས་ཀྱི་སྐོར་དང་། དེང་སང་ཨ་མི་རི་ཀའི་ནང་དུ་ཏོག་དབྱིབས་ནད་དུག་བརྟག་དཔྱད་བྱེད་ཡུལ་ཁག་ཏུ་མིའི་བང་རིང་པོ་ཆགས་པ། བཞུགས་སྒར་རྡ་རམ་ས་ལ་ཡོད་སའི་རྒྱ་གར་གྱི་མངའ་སྡེ་ཧི་མ་ཅལ་པྲ་དེཤ་རུ་དགུན་ཁ་ཤར་གྲབས་ཀྱི་སྐབས་འདིར་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་རུ་ཕྱིན་པས་ཀུན་གྱིས་ཟོན་གང་ཡོང་གནང་དགོས་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་དང་དྲན་སྐུལ་སླར་ཡང་གནང་བ་སོགས་གནས་ཚུལ་ཁག་ཅིག་བཅར་འདྲི་ཞུ་ཡ་ཡོད། འདི་ག་ཨ་མི་རི་ཀ་རུ་རྒྱལ་ཡོངས་སུ་གུང་གསེང་བཏང་ནས་Thanksgiving ཉིན་མོ་ཞེས་བཀའ་དྲིན་བསམ་ཤེས་དང་ཆོག་ཤེས་བྱས་པའི་དུས་ཆེན་ཞིག་ཁ་ས་སྲུང་བརྩི་གནང་པའི་སྐབས་ལ། འདེམས་ཐོན་སྲིད་འཛིན་མཆོག་གིས་མི་མང་ལ་གསུང་འཕྲིན་ཞིག་གནང་ནས། ཨ་མི་རི་ཀའི་མི་མང་ཚོས་ཏོག་དབྱིབས་ནད་དུག་གི་དཀའ་ངལ་སེལ་རྒྱུར་འབད་རྩོལ་ལྡབ་ལོག་བསྐྱོན་དགོས་པ་གསུངས་པ་ཞིག་དང་། ལས་ཐོག་སྲིད་འཛིན་མཆོག་གིས་ཉིན་མོ་དེར་སྲིད་འཛིན་རྣམ་པས་རྒྱུན་དུ་གནང་སྲོལ་བཞིན་ཕྱི་རྒྱལ་དུ་ཡོད་པའི་ཨ་རིའི་དམག་སོགས་ལ་འཚམས་འདྲི་གནང་བ་སོགས་ཀྱི་སྐོར་ཞིག་གུ་རུ་པདྨ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་རེད། ནད་ཡམས་གདུག་པ་ཅན་འདིའི་འགོས་ཁྱབ་ཇེ་ཆེར་འགྲོ་མུས་ལ་ཡིད་གཟབ་དགོས་པའི་ལམ་སྟོན་ལ་མ་ལྟོས་པར། ཨ་མི་རི་ཀ་བ་མང་པོ་ཞིག་གིས་བཀའ་དྲིན་རྗེས་དྲན་གྱི་གུང་གསེང་སྐབས་འགྲིམ་འགྲུལ་ཤུགས་ཆེ་བྱེད་བཞིན་ཡོད་པ་རེད། གཟའ་ལྷག་པའི་ཉིན་སྲིད་འཛིན་བདམས་ཐོན་པ་ཇོ་བྷའི་ཌེན་གྱིས། Don't let yourself surrender to the fatigue, which I ནད་ཡམས་འདི་ལ་ཡིད་ཐང་ཆད་པའི་བསམ་སྤྱོད་དེ་དོར་རོགས་གནང་། ང་ཚོས་ནད་དུག་འདིར་ཕམ་ཉེས་གཏོང་ཐུབ་རྒྱུ་ཡིན་པ་ངས་ཤེས་ཀྱི་ཡོད། ཨ་མི་རི་ཀས་ནད་ཡམས་འདིར་གདོང་ལེན་འཐབ་རྒོལ་བྱེད་པའི་ནང་ལ་ཕམ་ཉེས་ཡོང་གི་མ་རེད། ཡང་གཟའ་འཁོར་འདིའི་འགོ་སྟོད་དུ་སྲིད་འཛིན་ཌོ་ནལ་ཁྲམ་གྱིས་བཀའ་དྲིན་རྗེས་དྲན་གྱི་སྲོལ་རྒྱུན་གནང་སྒོའི་གྲས། བྱ་ཆེན་པོ་ཊར་ཀི་ཁོན་ཟེར་བ་ཞིག་ལ་ཚེ་ཐར་བཏང་གནང་ཡོད་པ་རེད། During this Thanksgiving, we extend our eternal gratitude རྒྱ་ནག་གི་ནད་དུག་འདིའི་གནས་སྟངས་འོག་ཕྱག་ལས་གནང་མཁན་སྨན་པ་དང་སྨན་ཞབས། འཕྲོད་བསྟེན་ལས་བྱེད་དང་ཚན་རིག་པ་དང་། གཞན་ཡང་སྨན་ཁབ་དང་གསོ་བཅོས་ཀྱི་ཕྱག་ལས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞེས་གསུངས་ཡོད་པ་རེད། བྱ་ཆེན་ཊར་ཀི་ཡི་ཤ་ལ་རོལ་ཡག་དེ་ནི་དུས་དྲན་འདིའི་སྲོལ་རྒྱུན་ཞིག་ཡིན་ན་ཡང་། ད་ལོ་ཨ་རི་བ་མང་ཆེ་བས་དེ་འདྲ་བྱ་རྒྱུ་མིན་པ་རེད། ས་ཆ་བགོ་འགྲེམས་བྱེད་ཡུལ་ཁག་ཏུ་མི་མང་གིས་བང་རིང་པོ་བསྒྲིགས་བསྡད་པ་དེ་ཐོག་ནས། ནད་ཡམས་འདིའི་དུས་སུ་ཨ་མི་རི་ཀའི་ནང་ལ་བཟའ་བཅའི་བདེ་འཇགས་ལ་དོ་ཕོག་བྱུང་བ་མངོན་ཐུབ་ཀྱི་ཡོད་འདུག་བཟའ་བཅའ་བགོ་འགྲེམས་བྱེད་མཁན་སྡེ་ཚན་20སྐོར་ཞིག་གི་ལས་གཞིའི་མི་སྣས་བྱས་ན། ད་ལོ་ཕྱི་ལོ་2020འི་ལོར་ནད་ཡམས་དེས་རྐྱེན་བྱས་ཏེ། བཀྲེས་ལྟོགས་ཀྱི་དཀའ་ངལ་ཡོད་མཁན་མི་མང་ས་ཡ་50ལྷག་ཞིག་བྱུང་ཡོད་པའི་འགྲེལ་བརྗོད་བྱས་འདུག་དེའི་ཐོག་ལ་ཨ་མི་རི་ཀའི་ནང་ད་ཆ་དགུན་ཁའི་ནམ་དུས་དང་བསྟུན། ཀོ་བིད་19ས་མནར་བའི་མི་མང་ས་ཡ་13ཟིན་ལ་ཉེ་བ་ཡིན་པ་དང་། ནད་ཡམས་དེའི་འོག་འདས་གྲོངས་གྱུར་མཁན་ཀྱང་མི་མང་260,000བྱུང་ཡོད་པ་རེད། དེང་སང་ཨ་རིའི་ནང་དུ་ཏོག་དབྱིབས་ནད་དུག་འདི་ཉིན་མཚན་གཅིག་རང་ལ་མི་100000བརྒལ་བ་ལ་འགོས་པ་ཐོ་ཉིན་ལྟར་ཐོན་ནས་བདུན་ཕྲག་གསུམ་འགྲོ་གི་འདུག་ཨ་རི་གཅིག་པུའི་ནང་ལ་ནད་དུག་འདི་འགོས་པའི་མིའི་འབོར་དེ་ས་ཡ་13བརྒལ་ཟིན་པ་དང་། དེང་སང་ཨ་རིའི་ནང་དུ་ཏོག་དབྱིབས་ནད་དུག་བརྟག་དཔྱད་བྱེད་ཡུལ་ཁག་ཏུ་མིའི་བང་རིང་པོ་ཆགས་པ་ཞིག་བསོད་ནམས་དབྱངས་མཚོ་ལགས་ཀྱིས་སྤྱན་སྒྲོན་གནང་གི་རེད། འདི་ལོའི་དབྱར་ཁ་ནས་བཟུང་ཨ་རིའི་ནང་ཏོག་དབྱིབས་ནད་དུག་ཡོད་མིན་གྱི་བརྟག་དཔྱད་བྱེད་རྒྱུའི་མཐུན་རྐྱེན་ལྡབ་གཉིས་མང་དུ་བཏང་ཡོད་པ་རེད། ནད་ཡམས་ཕོག་སྟེ་མི་259,000ལྷག་འདས་གྲོངས་སོང་ཚར་བ་དང་། མི་ས་ཡ་12་4,000ལྷག་ལ་ནད་དུག་ཕོག་པའི་རྗེས་ལ། བརྟག་དཔྱད་ཀྱི་དགོས་མཁོ་དེ་སྔ་ལས་ལྷག་པ་ཆགས་པ་དེ་སྐོང་རྒྱུ་ལས་སླ་པོ་མེད་པ་རེད། བྷྲུག་ལིན་གྱི་ཐད་ཀར་འགྲོ་ཆོག་སའི་སྨན་ཁང་ཆུང་བར་ཨོན་ཁྲོང་གིས་བརྟག་དཔྱད་བྱེད་རྒྱུར་ཆུ་ཚོད་4ཙམ་སྒུག་དགོས་བྱུང་ཡོད། I think that they could take a better approach about ཁོང་གིས་དམིགས་བསལ་དགུན་ཁའི་དུས་ཚོད་ལ་བརྟག་དཔྱད་ཆེད་དུ་བང་བསྒྲིགས་ཏེ་སྒུག་པའི་སྐབས་སུ་རང་ཉིད་ལ་ཆམ་པ་རྒྱག་སྲིད་པར་བརྟེན། བྱེད་སྟངས་ལ་འགྱུར་བ་གཏོང་བའི་འདོད་པ་བྱེད་ཀྱི་ཡོད་པ་རེད། བརྟག་དཔྱད་བྱེད་རྒྱུའི་ཆེད་དུ་བང་རིང་པོ་སྒྲིག་དགོས་བྱུང་སྐབས། མི་ཁག་ཅིག་གིས་བང་ནང་ཡོད་པའི་མི་ཚོ་ལ་སྐད་ཆ་བཤད་དེ། སྒུག་ཡུན་ཐུང་དུ་བཏང་ཐུབ་པ་བྱུང་འདུག And that's the key to making the line move fast. བརྟག་དཔྱད་ཆེད་དུ་ཡོང་བ་ལི་ས་ཁོར་པོ་ལོང་གོ་ཟླ་བ་མང་པོར་ནད་ཡམས་སྔོན་འགོག་གི་བྱེད་སྟངས་དང་སྲུང་སྐྱོབ་ལག་བསྟར་བྱས་དྲགས་པའི་རྐྱེན་གྱིས། གུང་གསེང་ཉིན་མོར་གནམ་གྲུ་བརྒྱུད་ནང་ལ་འགྲོ་རྒྱུ་ཐག་གཅོད་བྱས་ཡོད་པ་ལྟར། སྔོན་ལ་ནད་དུག་གི་བརྟག་དཔྱད་བྱེད་སར་འབྱོར་དགོས། Knowing that they want to see their families and the restrictions that བརྟག་དཔྱད་བྱེད་རྒྱུའི་ཡོ་བྱད་འདང་གི་མེད་པར་བརྟག་དཔྱད་ཁང་གིས་ཉེན་བརྡ་གཏོང་བ་ནི་དཀའ་ངལ་གཞན་ཞིག་ཆགས་ཡོད། བརྟག་དཔྱད་ཁང་དུ་མཐུན་རྐྱེན་འདང་གི་མེད་པའི་དཀའ་ངལ་མུ་མཐུད་ནས་འཕྲད་བསྡད་ཡོད། དགོས་མཁོའི་མཐུན་རྐྱེན་སྐོང་ཐུབ་པའི་གནས་སྟངས་ཆགས་པར་དུས་ཚོད་འགོར་རྒྱུ་ཡིན་པར་བརྟེན། གྲུབ་འབྲས་འབྱོར་རྒྱུར་ཡང་དུས་ཚོད་མང་བ་འགོར་རྒྱུ་རེད། ད་ལྟ་འཕྲལ་དུ་དཀའ་ངལ་སེལ་ཐུབ་པ་མཐོང་གི་མེད། Returning the results simply because things may get backlogged. We're not seeing that at the moment. ཨ་རིའི་རྒྱལ་ཡོངས་ཀྱི་ནད་སྟངས་འཛིན་ལས་ཁུངས་CDC་གིས་ཨ་རི་མི་མང་རྣམས་ལ་ད་ལོ་འགྲུལ་བཞུད་བྱེད་རྒྱུ་མེད་པ་དང་། ཐུགས་རྗེ་ལེགས་འབུལ་ཉིན་མོར་སྲོལ་རྒྱུན་ལྟར་ནང་མི་འདུ་འཛོམས་མེད་པའི་སྒོ་ནས་སྲུང་བརྩི་ཞུ་དགོས་པ་ལམ་སྟོན་བྱས་ཡོད་པ་དང་། དེང་སྐབས་ཨ་རིའི་ནང་ད་ཕན་གྱི་ནད་པ་མང་ཤོས་ཆགས་པའི་སྐབས་སུ་འཁེལ་ཡོད་པ་རེད། ཏོག་དབྱིབས་ནད་དུག་འདི་མང་ཤོས་ཁྱབ་སའི་རྒྱལ་ཁབ་གཉིས་པ་རྒྱ་གར་དུ་འཛམ་བུ་གླིང་འདིའི་ནང་སྨན་ཁབ་མང་ཤོས་བཟོ་མཁན་དེ་ཡོད་པས། ཏོག་དབྱིབས་ནད་དུག་འཇོམས་ཐུབ་པ་ཡང་ན་སྔོན་འགོག་ཐུབ་པ་དང་ཤུགས་རྐྱེན་ངན་པ་མེད་པ་སོགས་ཀྱི་སྨན་ཁབ་ཚད་ལྡན་ཞིག་གཏན་འབེབས་བྱུང་ཚེ། རྒྱ་གར་དུ་སྨན་ཁབ་ཀྱི་མཁོ་སྤྲོད་ཀྱི་ཐད་ལ་རེ་བ་ཆེར་སྐྱེད་ཀྱི་གནས་ཚུལ་ཞིག་འདུག། རྒྱ་གར་གྱི་མངའ་སྡེ་མ་ཧཱ་རཱཤ་ཏྲའི་གྲོང་ཁྱེར་པུ་ནེར་ཡོད་པའི་The Serum Institute of India་ཞེས་པ་ནི། འཛམ་བུ་གླིང་འདིའི་ནང་ལ་སྨན་ཁབ་དང་འབྲེལ་ཡོད་ཀྱི་ཡོ་བྱད་མང་ཤོས་བཟོ་ཚོང་བྱེད་མཁན་གྱི་བཟོ་ཚོང་ཁང་རེད། ད་ལྟའི་ནད་ཡམས་ཆེན་པོའི་ཏོག་དབྱིབས་ནད་དུག་SARS-CoV-2་ཞེས་པ་འདི་ལ་སྨན་ཁབ་ནུས་པ་ལྡན་པ་ཞིག་ད་ལྟ་བསྐྲུན་ཐུབ་མེད་པ་རེད། འོན་ཏེ། ནུས་པ་ལྡན་པའི་སྨན་ཁབ་གཏན་འབེབས་བྱུང་པའི་མཚམས་སུ། རྒྱ་གར་གྱི་བཟོ་ཚོང་ཁང་དེས་སྨན་ཁབ་དུང་ཕྱུར་མང་པོ་བཟོ་རྒྱུ་ཞིག་རྒྱལ་སྤྱིའི་སྨན་ཁབ་སྐྲུན་མཁན་ཆེ་ཁག་གིས་རྒྱ་གར་གྱི་བཟོ་ཚོང་ཁང་ཆེན་པོ་དེ་ལ་གན་རྒྱ་བཞག་ཟིན་པ་རེད། སྨན་ཁབ་ནང་གི་སྨན་བསྐྲུན་ཐབས་བྱེད་མཁན་དེའི་གྲས་ལ་དབྱིན་ཡུལ་གྱི་ཨོག་སི་ཕོར་གཙུག་ལག་སློབ་གྲྭ་དང་། དབྱིན་ཡུལ་དང་སུའེ་ཏེན་གྱི་སྨན་སྦྱོར་བཟོ་ཚོང་ཁང་ཨེས་ཊ་ཛེ་ནེ་ཁས་གཟའ་ཟླ་བ་ལ་གསལ་བསྒྲགས་ཤིག་གནང་སྟེ། ཏོག་དབྱིབས་ནད་དུག་འདི་ལ་དེ་གཉིས་ཀྱིས་ལྷན་དུ་བསྐྲུན་ཐབས་བྱེད་བཞིན་པའི་སྔོན་འགོག་སྨན་ཁབ་ནས། དབྱིན་ཡུལ་དང་བྷར་ཛིལ་དུ་བར་བརྒལ་ཚོད་ལྟའི་ནང་ལ་སྔོན་འགོག་གི་སྨན་ཁབ་བརྒྱབ་སའི་མི་8895་ཙམ་ལ་བརྒྱ་ཆ་70་དང་། མི་2741་ཙམ་ལ་བརྒྱ་ཆ་90འི་ནུས་པ་ཐོན་པ་གཟའ་ཟླ་བ་ལ་གསལ་བསྒྲགས་བྱས་སོང་། They would be making roughly 850 million doses annually of this vaccine. གསལ་བསྒྲགས་དེའི་རྗེས་སུ་ནད་ཡམས་འདི་མང་ཤོས་ཁྱབ་ས་གཉིས་པ་རྒྱ་གར་དུ་ནད་ཡམས་ཆེན་པོ་འདིའི་དཀའ་ངལ་རིང་མིན་སེལ་རྒྱུ་ཞིག་ཆགས་པའི་རེ་བ་ཆེར་སྐྱེད་བྱུང་འདུག། ཨེས་ཊ་ཛེ་ནེ་ཁ་དང་ཨོག་སི་ཕོར་གྱིས་བསྐྲུན་པའི་སྨན་ཁབ་ཀྱི་ཚོད་ལྟ་ལེགས་པར་ཚར་རྒྱུ་ཡིན་ནའི། སྨན་ཁབ་དེའི་ཁ་གྲངས་ས་ཡ་40་ཙམ་པུ་ནེར་ཡོད་པའི་རྒྱ་གར་གྱི་སི་རམ་ལྟེ་གནས་ཀྱིས་བཟོས་ཚར་འདུག། རྒྱ་གར་གྱི་སྲིད་བློན་མོ་དི་མཆོག་སང་ཉིན་བཟོ་ཚོང་ཁང་དེ་རུ་ཕེབས་རྒྱུ་ཡང་གསལ་བསྒྲགས་གནང་སོང་། वैक्सीन आने के बाद भी हमारी प्राथमिकता यही होगी। འདི་ག་ཨ་རིའི་རླུང་འཕྲིན་ཁང་ལ་ནད་དུག་གི་ཆེད་ལས་པ་ཤ་ཧིད་ཇ་མིལ་གྱིས་གསུངས་པར། Here we are talking about millions of doses. སི་རམ་གྱིས་ལོ་གཅིག་ལ་ནད་དུག་འདིའི་སྨན་ཁབ་ས་ཡ་850་ཙམ་བཟོ་གི་རེད། དེའི་བརྒྱ་ཆ་ཕྱེད་ཀ་རྒྱ་གར་རང་དུ་བཀྲམ་གྱི་རེད་གསུངས་ཀྱིས། དེ་ལྟར་ཡིན་ཙང་སྨན་ཁབ་ནུས་པ་ལྡན་ལ་སྐྱོན་མེད་པ་གཏན་འབེབས་བྱུང་བའི་མཚམས་ལ་རྒྱ་གར་དུ་མི་མང་ལ་སྨན་ཁབ་འདི་ཐོབ་རྒྱུའི་གནས་བབ་ལེགས་པའི་རེ་བ་བྱུང་འདུག། Like India, things like the cold chain as well as ease of administration, all of these matter. And of course, the cost matters. ཨོག་སི་ཕོར་དང་ཨེས་ཊ་ཛེ་ནེ་ཁའི་སྨན་ཁབ་ནི་ཕའི་ཛར་དང་བྷའི་ཨོན་ཊེག་མོ་ཌར་ན་སོགས་པའི་སྨན་སྦྱོར་ཁང་གི་སྨན་ཁབ་དང་མི་འདྲ་བར། རིན་གོང་ཁེ་ལ་འཁྱག་རང་ཧ་ཅང་གཏོང་མི་དགོས་པ་སོགས་ཀྱི་སྟབས་བདེ་བས་རྒྱ་གར་ལྟ་བུ་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོའི་ནང་ལ་འོས་པ་ཡོད་པ་རེད་འདུག། མི་ཕན་ཚུན་ལ་ཤིན་ཏུ་ནས་འགོས་སླ་བའི་ནད་ཡམས་ཆེན་པོ་འདིའི་དཀའ་ངལ་སེལ་ཐབས་དེ། སྨན་ཁབ་ལ་གཙོ་ཆེར་རེ་བ་བྱེད་བཞིན་པ་འདི་འདྲའི་སྐབས་ལ་སི་རམ་གྱི་སྟེང་ལ་རྒྱ་གར་རང་ཉིད་ཀྱིས་བསྐྲུན་ཐབས་བྱེད་བཞིན་པའི་སྨན་ཁབ་གཉིས་ཙམ་ཚོད་ལྟའི་འོག་འདུག། རྒྱ་གར་གྱི་མི་མང་གི་འཕྲོད་བསྟེན་ཐད་ཀྱི་ཐེབས་རྩ་ཞེས་པའི་སི་རི་ནཱཐ་རེ་ཌིས་གསུངས་པར། In producing more vaccines, both for domestic use as well as international use, because of the large ང་ཚོ་རྒྱ་གར་ནི་སྨན་ཁབ་དང་འབྲེལ་ཡོད་ཀྱི་ཡོ་བྱད་བཟོ་ས་ཆེན་པོ་ཡིན་པས། སྨན་ཁབ་ཀྱི་འདོན་སྤེལ་གྱི་ཐད་ལ་རྒྱ་གར་རྒྱལ་ནང་མ་ཚད་རྒྱལ་སྤྱིའི་སླད་དུ་རྒྱ་གར་ནི་སྨན་ཁབ་འདོན་སྤེལ་བྱེད་མཁན་གཙོ་བོ་ཆགས་ཀྱི་རེད་གསུངས་ཀྱིས། འོན་ཀྱང་གྲོང་གསེབ་མང་ལ་མི་འབོར་དུང་ཕྱུར་13་ལྷག་དང་ལྡན་པའི་རྒྱལ་ཁབ་རྒྱ་གར་ལྟ་བུར་ཏོག་དབྱིབས་ནད་དུག་ལ་སྨན་ཁབ་བཀྲམ་དུས། སྨན་ཁབ་ལ་མཁོ་བའི་ཁབ་དང་སྣོད་དང་འཛིན་སྐྱོང་དང་ཁབ་རྒྱག་མཁན་སོགས་ཀྱི་མཐུན་རྐྱེན་དགོས་ཀྱི་ཡོད་པས་དཀའ་ངལ་འཕྲད་ཉེན་དགོངས་མཁན་འདུག། ད་དུང་གཟའ་ཟླ་བ་ལ་ཨོག་སི་ཕོར་དང་ཨེས་ཊ་ཛེ་ནེ་ཁའི་སྨན་ཁབ་ཀྱི་བར་བརྒལ་ཚོད་ལྟའི་ནུས་པའི་གསལ་བསྒྲགས་དེ་ལ་ཚན་རིག་པ་གཞན་གྱིས་དོགས་འདྲི་མི་འདྲ་བ་ཁ་ཤས་བཏང་པ་ཞིག་དང་། ཚོད་ལྟ་དེའི་སྐབས་སུ་སྨན་གྱི་ཐུན་ལ་སོགས་པའི་ཐད་ནས་ནོར་འཁྲུལ་བྱུང་ཡོད་པ་ཞིག་དེ་ཉིད་རང་གིས་གཟའ་ལྷག་པ་ལ་ངོས་ལེན་པ་དང་། རྒྱལ་སྤྱིའི་ཁྱོན་དུ་ཚོད་ལྟ་གསར་པ་འགོ་བཙུགས་སྲིད་པ་ཨེས་ཊ་ཛེ་ནེ་ཁའི་གཙོ་འཛིན་གྱིས་ཁ་ས་གསུངས་པ་དེར་བྱུང་བཞིན་འདུག། བཞུགས་སྒར་རྡ་རམ་ས་ལ་ཡོད་སའི་རྒྱ་གར་གྱི་མངའ་སྡེ་ཧི་མ་ཅལ་གྱི་ལའོ་སྤི་ཏི་ཁུལ་གྱི་གྲོང་གསེབ་ཐོ་རངས་ཞེས་པ་རུ་མི་གཅིག་མ་གཏོགས་ཡུལ་མི་ཆ་ཚང་ལ་ཏོག་དབྱིབས་ནད་དུག་ཁྱབ་པ་བྱུང་ཞིང་། དེང་སང་རྒྱ་གར་དུ་ཧི་མ་ཅལ་མངའ་སྡེ་ནི་རྒྱལ་ས་ལྡི་ལི་དང་ས་ཁུལ་གཞན་ཁག་ཅིག་ལྟར་དགུན་ཁ་ཤར་གྲབས་ཀྱི་སྐབས་འདིར་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་ས་ཆགས་འདུག་པས། འདས་པའི་བདུན་གཅིག་གི་རིང་ལ་བལ་ཡུལ་དང་རྒྱ་གར་སོགས་སུ་ནད་དུག་འགོས་པའི་བོད་པའི་མི་གྲངས་ཉུང་དུ་ཕྱིན་ཡོད་ན་ཡང་། ཀུན་གྱིས་ཟོན་གང་ཡོང་ཡོང་གནང་དགོས་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་དང་དྲན་སྐུལ་སླར་ཡང་གནང་སོང་། ཞིབ་ཕྲ་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ཟླ་11་པའི་ཚེས་26་ཉིན་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་ནས་བདུན་རེའི་ཏོག་དབྱིབས་ནད་དུག་དང་འབྲེལ་བའི་གསར་འགོད་གསལ་བཤད་སར། ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས། ད་ལྟའི་དུས་སྐབས་སུ་རྒྱ་གར་དང་རྒྱལ་སྤྱིའི་ས་ཁུལ་གང་སར་གནམ་གཤིས་གྲང་ངར་ཆེ་བ་དང་། དུས་ཆེན་གྱི་ཉིན་མོ་རིམ་པས་སླེབས་བཞིན་ཡོད་སྟབས། ཉིན་མོ་དེ་དག་སྐབས་ཏོག་དབྱིབས་ནད་དུག་དང་འབྲེལ་བའི་ལམ་སྟོན་དང་ཚུལ་ཁྲིམས་རྣམས་བརྩི་སྲུང་དགོས་པ་མ་ཟད། ད་ལྟའི་ཆར་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ནད་འབུ་ཐོན་མཁན་བདུན་ཕྲག་སྔོན་མ་ལས་དྲག་ཏུ་འགྲོ་གི་ཡོད་པའི་སྐོར་གསུངས་གསལ། དེའི་ནང་ལོགས་ནས་རྒྱ་གར་ནང་ལོགས་ལ་མི་36་དང་བལ་ཡུལ་ཁུལ་ནས་མི་བརྒྱད། བསྡོམས་པས་ཀྱི་མི་44་འདུག་ཆགས་བསྡད་ཀྱི་འདུག་ཞིབ་ཕྲ་དེ་ནས་མར་ཞུས་པ་ཡིན་ན། རཱཇ་པུར་ཁུལ་ལ་མི་གཉིས། བན་དྷ་ར་ལ་གཅིག་བེ་ལ་ཀོ་པི་ནས་གཅིག་ཀལ་མན་ཊའུན་ནས་གཅིག་ལྡེ་ར་ལྡུན་ནས་གཅིག་ལྡི་ལི་ནས་ལྔ། ཀོ་ལེ་གལ་ནས་མི་གཉིས། ལ་དྭགས་ནས་བཞི། ལ་ཁན་ཝ་ལ་ནས་གཅིག་མེན་པཱཊ་ནས་14། མོན་གྷོ་ནས་གཅིག་ཨོ་ཌི་ཤ་ནས་གསུམ། ད་ལྟ་སྤོག་ར་ནས་བཞི་དང་ཨ་ནི་ཀཏ་མན་ཌུ་ཁུལ་ནས་བཞི་བཅས་བསྡོམས་པས་བརྒྱད་འདུག་ཆགས་བསྡད་ཀྱི་འདུག་མི་44་ནང་ལོགས་ནས་ད་ནད་རྟགས་ཡོད་པ་དེ། ནད་རྟགས་མངོན་པ་དེ་མི་གྲངས་21་དང་ནད་རྟགས་དམིགས་བསལ་མེད་པ་དེ་23་ཆགས་བསྡད་ཀྱི་འདུག་ཨ་ནི་དེའི་ནང་ལོགས་ནས་དགུང་ན་བགྲེས་ཤོས་དེ་ལོ་87་དང་ཨ་ནི་ཆུང་ཤོས་དེ་ད་རིང་གི་བདུན་ཕྲག་འདི་དང་ནད་གཞི་ཕོག་པ་དེ་ལོ་ན་7་འདུག་ཆགས་བསྡད་ཀྱི་འདུག་བྱིས་པ་ལོ་ན་7་བྱས་པ་ཅིག་ད་ལྟ་སྟབས་མ་ལེགས་པ་གཅིག་ལ་ད་རིང་བདུན་ཕྲག་འདིའི་ནང་ལ་ནད་ཡམས་འདིའི་རྐྱེན་པས་འདས་གྲོངས་སོང་བ་མི་གྲངས་འདི་འདུག་གཉིས་ཆགས་བསྡད་ཀྱི་འདུག་དང་པོ་དེ་ལ་དྭགས་ནས་ད་ལྟ་བུད་མེད་རང་ལོ་67་སོན་པ་དམིགས་བསལ་གྱི་ད་གཅིག་གི་གཅིན་སྙི་གི་ནད་གཞི་ཡོད་པ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་བེ་ལ་ཀོ་པི་ནས་སྐྱེས་པ་རང་ལོ་31་བྱིས་པ་དམིགས་བསལ་གྱི་ད་ཁྲག་ཤེད་ལ་སོགས་པ་ནད་རྟགས་དེ་འདྲས་གང་ཡང་མི་འདུག་ཡིན་ནའི་ད་ད་རིང་བདུན་ཕྲག་འདི་ལ་འདས་གྲོངས་སོང་བ་མི་གྲངས་འདི་གཉིས་འདུག་ཆགས། བཙན་བྱོལ་བོད་མིའི་གནས་སྟངས་བཟང་ཕྱོགས་སུ་མངོན་རྒྱུ་ཡོད་ཀྱང་། བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་བོད་མི་རྣམས་རྒྱ་གར་ཡུལ་མི་དང་ལྷན་དུ་མཉམ་འབྲེལ་ཧ་ཅང་ཆེ་བའི་མི་ཚེ་སྐྱེལ་བཞིན་ཡོད་སྟབས། དུས་རྟག་ཏུ་ཡིད་གཟབ་དང་འབྲེལ། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་དབུས་པའི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ལམ་སྟོན་དག་ལ་བརྩི་སྲུང་ངེས་པར་དུ་གནང་དགོས་པའི་འབོད་སྐུལ་ཡང་གནང་བཞིན་འདུག། ཀང་ར་ནང་ལོགས་ལ་ད་དཀའ་ངལ་འདི་འཕྲད་བསྡད་ཤག་སྨན་ཁང་ནང་ལོགས་ལ་ཡ་ཀོ་བིད་བཞག་ས་གི་ཉལ་ཁྲི་དེ་ཚོ་ག་ལ་གང་འཚམ་ཡ་ཁེངས་ཡོང་གི་འདུག་དེ་སོང་ཙང་ད་ང་རང་ཚོའི་ངོས་ནས་གལ་ཆེ་ཐུབ་ཡ་དེ་ད་ག་ནང་བཞིན་ད་ལྟ་འདི་གཤམ་དེ་ལ་ད་ལྟ་དེ་བཞག་ཡོད་པ་ནང་བཞིན་རེད། ཁ་རས་མཆོད་ཡ་དེ་བྱས། ལག་པ་ཡང་སེ་ཡང་སེ་འཁྲུ་ཡ་དེ་བྱས། ཕན་ཚུན་བར་བར་ཐག་ཉར་ཡ་དེ་ཚོ། མི་མང་མང་པོ་འདུ་འཛོམས་མ་ཡོང་ན་ད་འདི་ཐབས་ཤེས་བཟང་ཤོས་དེ་རེད། གཞི་རྩའི་ད་བར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཁ་གསལ་མཁྱེན་རྟོགས་བྱུང་བར། རྒྱ་གར་དང་བལ་ཡུལ་ནང་བོད་མི་1274་ཏོག་དབྱིབས་ཀྱི་ནད་འབུ་ཐོན་ཡོད་ཀྱང་། 1185་དྲག་སྐྱེད་བྱུང་འདུག་ལ། 31་ཚེ་ལས་འདས་པ་དང་། ད་ཆ་ནད་མནར་བཞིན་པ་158་ལ་སླེབས་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་རིའི་སྲིད་འཛིན་རྗེས་མའི་དམ་འབུལ་མཛད་སྒོ་རན་པར་ཟླ་བ་གཉིས་ཀྱང་མེད་པའི་མཚམས་འདིར། ལས་ཐོག་སྲིད་འཛིན་ཁྲོམ་མཆོག་གིས་སྲིད་འཛིན་གྱི་བཀོད་ཁྱབ་ཞེས་པའི་དབང་ཆ་བེད་སྤྱོད་བཏང་གནང་ནས། ཁོང་གི་བདེ་འཇགས་ཀྱི་སློབ་སྟོན་པ་ཟུར་པ་མའི་ཀལ་ཧྥི་ལིན་གྱི་ཉེས་སྤྱོད་ཁག་གཟའ་འཁོར་འདིར་བཟོད་ཡངས་བཏང་གནང་བ་དང་། སྲིད་འཛིན་གྱི་བཀོད་ཁྱབ་ཞེས་པའི་དབང་ཆ་དེ་ལས་ཐོག་སྲིད་འཛིན་ཁྲོམ་མཆོག་གིས་ཡང་ཡང་བེད་སྤྱོད་བཏང་གནང་བ་བཞིན། འདེམས་ཐོན་སྲིད་འཛིན་བྷའི་ཌེན་མཆོག་གིས་ཀྱང་ཡང་ཡང་བེད་སྤྱོད་བཏང་གནང་རྒྱུ་གསུངས་པ་སོགས་ཀྱི་སྐབས་འདིར། རྒྱབ་ལྗོངས་ཤིག་བོད་སྐད་དུ་བསྒྱུར་ཡོད། ཨ་རིའི་སྲིད་འཛིན་གྱི་བཀོད་ཁྱབ་དང་པོ་ཐོག་མ་དེ་ལོ་231་གི་གོང་དུ་ཨ་རིའི་སྲིད་འཛིན་དང་པོ་ཇོརྗ་ཝ་ཤིང་ཊོན་གྱིས་གནང་འདུག་སྲིད་འཛིན་གྱི་བཀོད་ཁྱབ་དང་པོ་དེ་ནི་གཞུང་གི་ལྷན་ཁང་ཁག་གི་འགོ་འཛིན་ཚོ་ལ་གནང་ནས། ཨ་རིའི་རྒྱལ་ཁབ་ཀྱི་ལས་དོན་ཐད་ལ་ཁྱད་དུ་འཕགས་པའི་བསམ་འཆར་བསྟན་ནས། སྲིད་འཛིན་མཆོག་ཐུགས་ཁྲོ་བ་བཟོ་ཤོག་གསུངས་བཞག་ཨ་རིའི་སྲིད་དབང་གི་ལམ་ལུགས་སུ་དབང་ཆ་ཡོངས་རྫོགས་སྲིད་འཛིན་ལ་མེད་པར། སྲིད་འཛིན་དང་ཁྲིམས་བཟོ་གྲོས་ཚོགས་དང་ཁྲིམས་ཞིབ་བཅས་ལ་བགོ་བཤའ་བརྒྱབ་ཡོད་ཅིང་། སྲིད་འཛིན་གྱི་བཀོད་ཁྱབ་བམ། Executive Order ཞེས་པ་ནི་ཁྲིམས་བཟོ་གྲོས་ཚོགས་བརྒྱུད་མི་དགོས་པར་སྲིད་འཛིན་སྐུ་རྐྱང་གིས་གཞུང་གི་ལྷན་ཁང་ཚོ་ལ་བཀོད་ཁྱབ་གནང་རྒྱུའི་དབང་ཚད་ཞིག་ཡིན་པ་དང་། ཨ་རིའི་སྲིད་འཛིན་རྣམས་ཀྱི་དབང་ཚད་དེ་བེད་སྤྱོད་བཏང་ནས་གཞུང་གི་སྲིད་བྱུས་བསྒྱུར་པ་ཡང་ཡང་བྱུང་འདུག་སྲིད་འཛིན་16་པ་ཨེ་བྷ་ར་ཧམ་ལིང་ཁོན་གྱིས་1800་ནང་ལ་ཨ་རིའི་ནང་འཁྲུག་གི་སྐབས་སུ་བཀོད་ཁྱབ་དེའི་རིགས་མི་འདྲ་བ་གཉིས་ཡོད་པའི་ཐར་གྲོལ་བསྒྲགས་གཏམ་མམ། Emancipation Proclamation ཞེས་ལོ་རྒྱུས་རང་བཞིན་དེ་གནང་ནས་བྲན་གཡོག་རྣམས་ཚེ་གཡོག་ལས་གྲོལ་ནས་རང་དབང་བཟོས་གནང་འདུག་སྲིད་འཛིན་32་པ་Franklin Roosevelt ཡིས་སྲིད་འཛིན་གྱི་བཀོད་ཁྱབ་3700་ལྷག་གནང་བའི་མང་ཤོས་གནང་མཁན་དེ་རེད་འདུག་ཁོང་གི་བཀོད་ཁྱབ་གཅིག་ནི་དམག་ཆེན་གཉིས་པའི་སྐབས་སུ་ཨ་རི་བ་ཉི་ཧོང་གི་མི་རྒྱུད་ཚོ་དོ་དམ་བྱེད་དགོས་པ་བཀོད་ཁྱབ་གནང་ཡོད་པ་དང་། བཀོད་ཁྱབ་དེ་ནས་ཁོང་ལ་རྗེས་སུ་སྐྱོན་བརྗོད་རྒྱ་ཆེ་བྱུང་འདུག་སྲིད་འཛིན་གཅིག་གིས་རྒྱལ་ཁབ་ཀྱི་ལས་དོན་སྐུ་རྐྱང་ལ་ཐག་བཅད་ཆོག་པའི་དབང་ཚད་ནི་ཨ་རིའི་རྩ་ཁྲིམས་ཀྱི་ཡིག་འབྲུའི་ནང་དུ་འཁོད་མེད་པ་རེད། ཨ་རིའི་རྩ་ཁྲིམས་ཀྱི་ཡིག་འབྲུའི་ནང་དུ་སྲིད་འཛིན་ནི་གཞུང་གི་འཛིན་སྐྱོང་སྡེ་ཚན་གྱི་འགན་འཛིན་རེད་ཙམ་བཀོད་ཡོད་པ་རེད། འོ་ན་སྲིད་འཛིན་གྱི་བཀོད་ཁྱབ་ཞེས་པ་དེ་ཇི་ལྟར་བྱུང་བ་གསུངས་ན། They emerged because they are a རྩ་ཁྲིམས་ཀྱི་ནང་དུ་འཛིན་སྐྱོང་ལ་དབང་ཚད་བཀོད་པ་དེ་བེད་སྤྱོད་བཏང་བ་ཡིན་པས་སྲིད་འཛིན་གྱི་བཀོད་ཁྱབ་ཞེས་མངོན་དུ་གྱུར་པ་རེད། ལས་ཐོག་སྲིད་འཛིན་ཁྲོམ་གྱིས་ཀྱང་སྲིད་འཛིན་གྱི་བཀོད་ཁྱབ་དེ་བེད་སྤྱོད་བཏང་གནང་ནས་རྒྱལ་སྤྱིའི་གནམ་གཤིས་ཀྱི་ཕ་རིས་ཆིངས་ཡིག་ནས་ཨ་རི་ཕྱིར་འཐེན་པ་སོགས་ཨ་རིའི་གཞུང་གི་སྲིད་བྱུས་ལ་འགྱུར་ལྡོག་རྩོད་གཞི་ཅན་ཁ་ཤས་བཏང་གནང་ཡོད་པ་རེད། 2017་གྱི་ཕྱི་ཟླ་དང་པོའི་ནང་ལ་སྲིད་འཛིན་ཁྲོམ་གྱིས་བཀོད་ཁྱབ་ཅིག་གནང་ནས་ཁ་ཆེའི་རྒྱལ་ཁབ་ཁག་ཅིག་ནི་འཇིགས་སྐུལ་རིང་ལུགས་ཀྱི་སྐྱེ་ས་དང་འཚོ་ས་རེད་གསུངས་ཏེ། དེ་དག་ནས་ཨ་རིའི་ནང་དུ་མི་བཀག་པ་དང་། སྐྱོན་བརྗོད་རྒྱ་ཆེ་བྱུང་བ་མ་ཚད་ཁྲིམས་ཁང་ནས་བཀག་འགོག་བྱུང་ཞིང་ཁ་མཆུ་མང་པོ་བཟོས་ཡོད་པ་རེད། ཨ་རིའི་ལྷོ་ཕྱོགས་ཀྱི་ས་མཚམས་སུ་ལྕགས་རི་བརྒྱབ་དགོས་པའི་བཀོད་ཁྱབ་དེ་ཐེ་བའི་སྲིད་འཛིན་ཁྲམ་གྱི་ལོ་དང་པོ་དེ་རའི་ནང་ལ་སྲིད་འཛིན་གྱི་བཀོད་ཁྱབ་55གནང་བ་རེད། Separation of powers, constitutional questions are now, you know, རྩ་ཁྲིམས་དང་དམངས་གཙོའི་རིང་ལུགས་ཀྱི་སྲིད་དབང་གི་དྲི་བ་ཚོ་ནི་ད་ཆ་ཉིན་རེའི་གསར་འགྱུར་གཙོ་བོ་ནས་མེད་པ་བཟོས་ཡོད་རེད་གསུངས་ཀྱིས། སྐབས་སྐབས་ལ་དམངས་གཙོའི་གཞུང་གི་ཀ་བ་ཚོས་ལྷན་དུ་ཕྱག་ལས་གནང་འདུག 1950ནང་ལ་ཆེས་མཐོའི་ཁྲིམས་ཁང་གི་བཅད་ཁྲ་གཅིག་དང་སྐབས་དེའི་སྲིད་འཛིན་Dwight Eisenhower་གྱི་སྲིད་འཛིན་གྱི་བཀོད་ཁྱབ་གཅིག་བཅས་ཟུང་དུ་སྦྲེལ་ནས་ཨ་རིའི་སློབ་གྲྭ་གཞུང་སྒེར་གཉིས་སུ་སློབ་ཕྲུག་བཅུག་སྲོལ་ལ་མི་རིགས་དབྱེ་འབྱེད་ཡོད་པ་དེ་མེད་པ་བཟོས་ནས་འགྲེལ་གནང་འདུག་སྐབས་རེ་སྲིད་འཛིན་སོ་སོའི་བཀོད་ཁྱབ་ཀྱིས་དམངས་གཙོའི་ཀ་བ་གཞན་དང་རྙོག་དྲའི་ནང་ཚུད་པ་དེ་འདྲ་འདུག་སྲིད་འཛིན་33པ་Harry Truman་གྱིས་ཁོ་རི་ཡའི་དམག་གི་སྐབས་སུ་སྲིད་འཛིན་གྱི་བཀོད་ཁྱབ་བེད་སྤྱོད་བཏང་ནས་ལྕགས་རིགས་སི་ཊིལ་གྱི་བཟོ་གྲྭ་གཞུང་བཞེས་གནང་བ་ལ། ཁིམ་བྷར་ལིས་གསུངས་པར། དེའི་དུས་ཀྱི་ཁྲིམས་ཁང་དང་ད་ལྟའི་དུས་ཀྱི་ཁྲིམས་ཁང་ཡོངས་སུ་འདྲ་གི་མ་རེད། སྲིད་འཛིན་ཁྲུ་མན་གྱིས་དམག་དེའི་དོན་ལ་སྒེར་བདག་བཟོ་གྲྭ་གཞུང་བཞེས་བཏང་ལ་ཡོང་བ་རེད། ཁྲིམས་ཁང་གིས་དེ་འདྲས་འགྲིག་མ་རེད་གསུངས་པ་རེད་ཞེས་ངོ་སྤྲོད་གནང་གི། ད་ཆ་ལས་ཐོག་སྲིད་འཛིན་ཁྲམ་ལ་ཟླ་བ་གཉིས་ལས་ལྷག་མེད་པ་དེའི་རིང་ལ་སྲིད་འཛིན་གྱི་བཀོད་ཁྱབ་སོགས་ཀྱི་སྲིད་འཛིན་གྱི་སྐུ་དབང་ཁག་བེད་སྤྱོད་བཏང་གནང་ནས་རང་གི་ཕྱོགས་གཏོགས་མི་སྣ་རིགས་གོ་གནས་གནད་འགག་ཁག་ཏུ་བཀོད་རྒྱུ་དང་གཞུང་གི་སྒྲིག་གཞི་དེར་རིམ་པ་བཀོད་ཁྱབ་གནང་བཞིན་པ་དང་དེ་ལྟར་གྱི་ངང་སྒོར་གཞི་བཟོ་གི་ཡོད་པ་སན་ཊ་བར་བྷ་རའི་གཙུག་ལག་སློབ་གྲྭའི་ཨ་རིའི་སྲིད་འཛིན་གྱི་ཤེས་བྱའི་སྡེ་ཚན་གྱི་John Woolley་སོགས་ཀྱིས་གསུངས་ཀྱིས། གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་ཐུགས་ཅག་གནང་གོ། གཟའ་འཁོར་རྗེས་མ་མཇལ་ཡོང་།